ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་9པའི་ཚེས་པ་4དང་ཕྱི་ལོ་2012ལོའི་ཟླ་བ་10པའི་ཚེས་19གཟའ་པ་སངས་རེད། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་ལྷག་པའི་ཉིན་ཨ་རིའི་ཤར་ཕྱོགས་མངའ་སྡེ་རོག་ཨའི་ལན་ཁུལ་གྱི་བྷྲའུན་གཙུག་ལག་སློབ་གྲྭ་ཆེན་མོར་ཐེངས་དང་པོར་ཆིབས་བསྒྱུར་བསྐྱངས་ཏེ། དགེ་ལས་སློབ་ཕྲུག་5000ལྷག་ལ་ཉིན་རེའི་འཚོ་བའི་ནང་ཞི་བདེའི་ཉམས་ལེན་བྱེད་རྒྱུ་ནི་འཛམ་གླིང་སྤྱིའི་གདོང་ལེན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་ལམ་སྟོན་སྩལ་འདུག། ༸གོང་ས་མཆོག་གིས་ང་ཚོ་ཚང་མ་འགྲོ་བ་མི་གཅིག་མཚུངས་ཡིན་པས། ཚང་མས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན། དེ་བཞིན་སེམས་ཚོར་སོགས་གང་ཅིའི་ཐོག་ནས་གཅིག་མཚུངས་ཡིན་པར་བརྟེན། མི་ཚང་མའི་འདོད་མོས་ལྟར་མི་ཚེ་བདེ་སྐྱིད་ལྡན་པ་ཞིག་སྐྱེལ་རྒྱུའི་ཐོབ་ཐང་ཡོད་ཅེས་དང་། མ་འོངས་པའི་དུས་རབས་འདི་ད་ལྟ་ནང་ལྟར་མི་གསོད་ཁྲག་སྦྱོར་གྱི་དུས་རབས་ཤིག་མ་ཡིན་པར། དུས་རབས་21པ་འདི་བཞིན་ཞི་བདེའི་དུས་རབས་ཤིག་ཡོང་བའི་ཆེད་དུ་ཚང་མས་འབད་བརྩོན་བྱ་དགོས། དེ་བཞིན་དུ་དུས་རབས་21པ་འདི་གྲོས་མོལ་གྱི་དུས་རབས་ཤིག་ཏུ་བསྐྲུན་དགོས་རྒྱུ་གལ་ཆེན་པོ་ཡིན། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་གཅིག་པུས་བདེ་སྐྱིད་ཆ་ཚང་བསྐྲུན་ཐུབ་ཀྱི་མེད་པ་གསལ་པོ་རེད། གང་ལྟར་ཆོས་ལུགས་ལ་ཡིད་ཆེས་ཡོད་མིན་ལ་མ་ལྟོས་པར་མི་ཚང་མར་བྱམས་དང་སྙིང་རྗེ་དགོས་ངེས་ཤིག་ཆགས་ཡོད། བྱམས་སྙིང་རྗེ་ཞེས་པ་འདི་དེ་ཆོས་ལུགས་རིས་མེད་དང་ཆོས་ལ་ཡིད་ཆེས་མེད་མཁན། མདོར་ན་འགྲོ་བ་མི་ཡོངས་ལ་དགོས་ངེས་ཤིག་རེད་ཅེས་སོགས་ཀྱི་བཀའ་སློབ་སྩལ་འདུག། དེའི་རྗེས་ནས་བོད་རིགས་སོགས་གཙུག་ལག་སློབ་གྲྭ་དེའི་སློབ་མ་ཁག་ཅིག་ནས་མི་རབས་གཞོན་པ་ཚོས་གོ་ལ་འདིའི་སྟེང་ཞི་བདེ་ག་འདྲ་བསྐྲུན་ཐབས་བྱེད་དགོས་པའི་བཀའ་འདྲིར་བཀའ་ལན་སྩལ་འདུག། རྒྱ་གར་མངའ་སྡེ་ར་ཇི་སི་ཐན་གྱི་རྒྱལ་ས་ཇེ་པུར་ནང་བོད་ཀྱི་བདེན་པའི་མེ་ལྕེ་སྐོར་སྐྱོད་ལས་འགུལ་ལ་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་གཞོན་པ། གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དང་ཤེས་ཡོན་མི་སྣ། སློབ་ཕྲུག་དང་རྒྱ་གར་མང་ཚོགས་བཅས་ནས་རྒྱབ་སྐྱོར་ཤུགས་ཆེ་གནང་འདུག། གསར་འགོད་པས་ལས་འགུལ་ལ་དོ་སྣང་ཆེན་པོ་གནང་འདུག་པ་དང་། བརྒྱུད་ལམ་ཁག་གི་ནང་གནས་ཚུལ་མང་པོ་སྤེལ་བ་ཡང་བྱུང་འདུག། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བདེན་པའི་མེ་ལྕེ་ཚེས་14ཉིན་ཇེ་པུར་ལ་འབྱོར་ཡོད་པ་རེད། ས་གནས་དེར་སྐོར་སྐྱོད་ཉི་མ་བཞིའི་རིང་གནང་སྟེ། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་གཞོན་པ་དང་ཆབ་སྲིད་མི་སྣ། གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་སོགས་ནས་བོད་དོན་ཞུ་སྙན་སྟེང་ས་རྟགས་གནང་སྟེ། རྒྱབ་སྐྱོར་གནང་འདུག་པ་དང་། མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཡང་གནང་འདུག། ཚེས་18ཉིན་བདེན་པའི་མེ་ལྕེ་རྒྱ་གར་མངའ་སྡེ་མ་དྷྱ་པར་དེཤ་རྒྱལ་ས་བྷོ་པཱལ་ལ་ཐོན་འདུག། ཉེ་ཆར་རྒྱ་ནག་གཞུང་གིས་བོད་ནང་ཤིང་ནགས་གཅོད་འབྲེག་གིས་རྒྱ་ནག་ཕྱོགས་སུ་འོར་འདྲེན་བྱ་བཞིན་པའི་འདྲ་པར་ཁག་ཅིག་འདི་གར་ལག་སོན་བྱུང་བ་རྣམས་རྣམ་པ་ཚོར་གཟིགས་འབུལ་ཞུས་པ་དང་འབྲེལ། པར་དེའི་ནང་ནས་ཁག་ཅིག་ལྷ་སའི་ཤར་ཕྱོགས་ཀརྨ་ཀུན་བཟང་ཞེས་པའི་ས་གནས་སུ་ཡོད་པའི་ཤིང་ནགས་གཅོད་འབྲེག་རྗེས་ཀྱི་ཤིང་རའི་ཆ་ཤས་འོར་འདྲེན་བྱེད་བཞིན་པའི་པར་རེད་འདུག། རྩ་བའི་བོད་འདི་ས་ཆའི་རྒྱ་ཁྱོན་ཆ་ནས་བྱས་ན་ཤིང་ནགས་ཉུང་བའི་གྲས་ཆགས་ཀྱི་ཡོད་པ་རེད་འདུག། ཡིན་ན་ཡང་ཤིང་ནགས་ཡོད་པ་དེ་ཚོ་ལོ་བརྒྱ་ཕྲག་མང་པོ་ཕྱིན་པ་ཤ་སྟག་ཆགས་བསྡད་ཀྱི་འདུག། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་བཙན་བཟུང་བྱས་པ་ནས་བཟུང་བོད་པའི་སྣོད་བཅུད་སྤྱི་དང་ལྷག་པར་དུ་ནགས་ཚལ་རིགས་གཅོད་འབྲེག་ཕོན་ཆེན་པོ་བྱས་པའི་རྐྱེན་གྱིས་ད་ལྟ་ནགས་ཚལ་གྱི་རྒྱ་ཁྱོན་ལ་ཡང་ཁྱད་པར་ཆེན་པོ་ཕྱིན་ཡོད་པ་དང་། དེས་རྐྱེན་པས་བོད་ཀྱི་གནམ་གཤིས་ལ་ཡང་འགྱུར་ལྡོག་ཧ་ཅང་ཆེན་པོ་ཕྱིན་ཡོད་པ་རེད། དེ་རིང་ང་ཚོའི་ཕྱི་དྲིལ་ཁོར་ཡུག་ཚན་པའི་ཉམས་ཞིབ་པ་འཇིགས་མེད་ནོར་བུ་ལགས་ལ་གནད་དོན་དེའི་སྐོར་བཅར་འདྲི་ཞུས་པའི་ལེ་ཚན་ཞིག་ཀྱང་གཟིགས་འབུལ་ཞུ་ཡས་ཡིན། འཇིགས་མེད་ནོར་བུ་ལགས། སྤྱིར་བཏང་ད་ལྟ་བོད་ནང་ལོགས་ལ་ཡ་ཅིག་བོད་ཀྱི་ད་ཤིང་ནགས་ཀྱི་རྒྱ་ཁྱོན་གྱི་ཚད་གཞི་འདྲ་བོ་དེ་ག་ག་ཚོད་ཡོད་ན། ཨ་ནི་ཤིང་ནགས་དེ་ཚོ་ཅིག་བོད་ཀྱི་ས་ཁུལ་ག་བ་ག་བ་ལ་ཡ་ཅིག་ཕོན་ཆེ་རུ་ཆགས་བསྡད་ཡོད་ན། ཐོག་མ་དེ་ལ་གསན་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རྣམ་རྒྱལ་ལགས་གསུངས་ནང་བཞིན་བྱས་ནས་ད་ལྟ་བོད་ཀྱི་ཅིག་ས་ཆའི་ད་ང་ཚོ་བོད་ཀྱི་ས་ཆ་འདྲ་བོ་གཟིགས་པ་ཡིན་ན་མར་རྒྱ་ཁྱོན་འདྲ་བོ་གཟིགས་དུས་ཙང་ནས་2,201,800ཆགས་འདུག་ཞེས་ནས་ཞུ་ཡས་ཡིན། ད་འདི་ནང་ནས་ང་ཚོ་མར་ལྟ་དུས་ཙང་ནས་ད་བོད་ཀྱི་ས་ཆ་ཤིང་ནགས་མང་ཤོས་ག་རེ་མར་བོད་ཀྱི་ས་ཆ་སྒང་ལ་མར་ལྟ་དུས་ཙང་ནས་ད་ཤུགས་ཆེ་ཤོས་འདྲ་བོ་ཞིག་ད་ལྟ་བོད་ཀྱི་ཅིག་ས་ཆ་ད་ལྟ་དབུས་ངོས་ཕྱོགས་ད་ལྟ་ཀོང་པོ་རྒྱལ་རྒྱུད་དང་། ཨ་ནི་དེ་ནས་མར་བརྩིས་ནས་ཁམས་རྒྱལ་རྒྱུད་ལ་འདུག་བྱས་ནས་མར་ཨ་ནི་ཤིང་ནགས་མང་པོ་ཡོད་རེད་ཞེས་འདུག་བྱས་ནས་ཞུ་ཡས་ཡིན། ད་ཤིང་ནགས་འདི་ཚོའི་ནང་ལོགས་ལ་ཡ་ཅིག་ཤིང་སྡོང་ད་དབྱེ་བ་འདྲ་བོ་དེ་ཚོ་ཅིག་ག་རེ་ག་རེ་རེད་བྱས་ན། ལགས་སོ། ད་འདི་ནང་བཞིན་ད་ང་ཚོ་འདུག་བྱས་ནས་ང་ཚོ་བོད་ཀྱི་ས་ཆ་འདི་ཤིང་ནགས་ཡང་ང་ཚོ་འདུག་སེ་མར་ལྟ་དུས་ཙམ་ནས་ཤིང་ནགས་ཡང་སྤྱིར་བཏང་ལྟ་བས་ནས་བརྒྱ་ཆའི་ཆ་ནས་ཉུང་ཉུང་ས་ཆའི་ཁྱོན་བརྒྱ་ཆ་དང་ཨ་ནི་ཡང་ཤིང་ནགས་མར་ཅིག་བསྡུར་དུས་ཙམ་ནས་བལྟས་པས་ན་ཡང་ཆུང་ཆུང་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་པས་ནས་ད་ཤིང་ནགས་དེ་ཚོ་ང་ཚོས་ད་ལྟ་ཧ་གོ་ཡ་བྱས་པས་ནས་ལོ་མང་པོ་ཞེ་པོ་ཞིག་འགྲོ་འགྱོ། ད་སྔོན་མ་ད་ལྟ་གནས་ཚུལ་ང་ཚོ་ཤེས་ཡ་དང་འདི་ཚོ་ནང་ག་རེ་སྟོན་འདོད་རེད་གསལ་པོ་ཅིག་ཤིང་ནགས་ཁ་ཤས་ལོ་200 300འགྲོ་འགྱོ་ག་བྱས་འདི་ཡོད་འགྱོ་བྱས། ད་འདི་ནང་ད་ལྟ་རྣམ་རྒྱལ་ལགས་གསུངས་ནང་བཞིན་བྱས་ནས་བོད་ཀྱི་ཅིག་ས་ཆའི་སྒང་ལ་མར་ལྟ་དུས་ཙམ་ནས་ཤིང་ནགས་རིགས་སྤྱིར་བཏང་དབྱེ་བ་བཞི་ཅིག་བརྩི་གི་འདུག་ཞུ་ཡ་ཡིན། དང་པོ་དེ་ནི་ཤིང་ནགས་རང་བྱས་ད་ལྟ་ཤིང་སྡོང་ལ་སོགས་པ་དང་དེའི་རིགས་ཅིག་གཅིག་བྱས། འདི་ནས་ཡང་འབྲས་ཤིང་ལ་ནི་ཡང་འབྲས་བུ་བཏགས་མཁན་གྱི་གཅིག་བྱས། འདི་ནས་ད་ལྟ་སྨན་གྱི་རིགས་ལ། འདི་ནས་ད་ལྟ་ང་ཚོ་སྨན་བྱས་འབྲས་ཤིང་བྱས། ཨ་ནི་འདི་ནས་ཡང་མེ་ཏོག་རིགས་ལ་འདུག་བྱས་ནས་དབྱེ་བ་ཅིག་ད་གཙོ་བོ་བཞི་འདུག་བྱས་ནས་དབྱེ་བ་གཅིག་འདུག་བྱས་ཞུ་ཡ་ཡིན། ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཅིག་བོད་ནང་ལོགས་ནས་ཤིང་ནགས་གཅོད་འབྲེག་བྱེད་ཡས་དེ་ཅིག་དུས་ཚོད་འདྲ་བོ་ཅིག་ག་འདྲས་ཟིན་ནས་འགོ་འཛུགས་འདྲ་བོ་བྱས་ཡིན་ན། ད་འདི་ད་ང་ཡ་འདུག་བྱས་ནས་ཅིག་ཚིག་ཐག་ཆོད་པོ་བྱས་ནས་ག་རེ་བྱས་ནས་ཞུ་འདུག་རེད་ཞུ་ན། ང་ཚོ་བོད་ཀྱི་ས་ཆའི་ནང་མར་ལྟ་དུས་ཙམ་ནས་རྒྱ་ནག་གཞུང་གིས་ནི་1949ནས་བྱས་ནས་འདུག་བྱས་ནས་ད་ཤིང་ནགས་ད་དབོར་འདྲེན་བྱེད་ཡ་ལ་སོགས་པ་དང་ཤིང་ནགས་བཅད་ཡ་འགོ་བཙུགས་ཡོད་རེད་ཞུ་ཡ། ད་འདི་ནས་ད་ཤུགས་ཆེ་ཤོས་ད་ལྟ་80་གྱ་གྲངས་དང་ནི་90་ནས་ཡར་བརྩིས་ནས་ནི་རྒྱ་ནག་གཞུང་གིས་དམིགས་བསལ་ནི་ད་ལྟ་བོད་ནང་ང་ཚོ་འདུག་བྱས་ནས་གྲངས་ཚད་དེ་ཚོ་མར་ལྟ་ཡོང་དུས་ཙ་ནས་དེ་ཚོ་ནས་དམིགས་བསལ་གསལ་པོ་ཞེ་པོ་ཞིག་ད་སའི་རྒྱ་ཁྱོན་ཤིང་ནགས་ཡོད་རྒྱུ་དེ་ཚོ་ནས་ཤིང་ནགས་མང་པོ་ཞེ་པོ་ཞིག་བཅད་ནས་ནི་ས་ཆའི་གི་ཇི་ལྟར་ཤིང་ནགས་ཡོད་སའི་ས་ཆ་ད་ལོ་མང་པོ་ལོ་100་200་འགྲོ་རྒྱུ་ཤིང་ནགས་དེ་ཚོ་མང་པོ་ཞེ་པོ་ཞིག་ནི་མེད་པ་ཆགས་པའི་རྐྱེན་གྱིས་ནི་ད་རྒྱ་ནག་གཞུང་ག་རེ་ཅིག་འབད་བརྩོན་བྱེད་དགོས་རེད་ཞུས་པ་ཡིན་ན། དུས་ཆ་སྤྱིར་བཏང་སའི་རྒྱ་ཁྱོན་འདུག་བྱས་ནས་རྒྱ་ནག་གཞུང་གིས་ཤིང་ནགས་མཐོང་ཡ་ཡོད་རྒྱུ་ང་ཚོ་ཧ་གོ་གི་ཡོད་རེད། དེ་ལས་ཡིན་མིན་ནས་ཤིང་ནགས་དེ་ཚོ་མར་ལྟ་ཤིང་ནགས་དེ་ཚོ་ལོ་ཚད་དེ་ཅིག་ལྟ་དུས་ཙ་ནས་མང་ཆེ་ཅིག་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། ད་ལྟ་ལོ་ཉུང་ཉུང་ཞེ་པོ་ཅིག་ད་ཤིང་སྡོང་དེ་ཚོ་ལྟ་ནས་ད་ང་ཚོ་ནང་མ་སོང་ནས་སྤུ་གུ་དམར་འབྱར་ནང་བཞིན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་འདྲའི་གནས་སྟངས་ཅིག་ཆགས་འདུག་ཞུ་ཡ་ཡིན། ད་ཤིང་ནགས་ཤིང་བཅད་དེ་ཚོ་ཅིག་ཤིང་ནང་ལོགས་ནས་དབྱེ་བ་འདྲ་ཕྱེ་བ་བྱས་ནས་ག་རེ་ཅིག་ཕོན་ཆེ་རུ་བཅད་ནས་འཁྱེར་འགྲོ་གི་ཡོད་ན་མ། ད་ད་ལྟ་རྒྱ་ནག་གཞུང་གིས་མར་ཤུགས་ཆེ་ཤོས་འཁྱེར་འགྲོ་ཡ་ད་ལྟ་ང་ཚོ་བོད་ནང་གི་སྨན་རྫས་རིགས་གཙོ་བོ་བྱས། འདི་ནས་འདི་མཉམ་དུ་ད་ལྟ་བོད་ཀྱི་ད་ལྟ་ཨིན་ཇི་ནང་ལ་ཊིམ་བར་ལེན་ཌི་ད་ལྟ་ཊིམ་བར་ལེན་ཌི་ད་ལྟ་བཤད་བསྡད་འདུག་ད་ང་ཚོ་བོད་ཀྱི་ཐ་སྙད་ནང་ལ་གདུང་ཤིང་ལབ་འདུག་ད་ལྟ་ད་འདི་མང་པོ་ཞེ་པོ་ཞིག་ད་ལྟ་བོད་ནང་ལ་ཤུགས་ཆེན་པོ་དབོར་ཡ་ལ་སོགས་པ་དང་དམིགས་བསལ་ད་དེ་འདྲའི་དབོར་ཡ་ཅིག་ཆགས་བསྡད་ཡོད་རེད་ཞུ། ད་ནས་དམིགས་བསལ་ད་ལྟ་ང་ཚོ་ད་ལྟ་གནས་ཚུལ་ཧ་གོ་ཡ་ད་དེ་མར་ལྟ་ཡོང་དུས་ཙ་ནས་1998ལ་ད་ལྟ་རྒྱ་ནག་ལ་ཆུ་ལོག་ཆེན་པོ་ཞེ་པོ་བྱུང་ནས་ནི་རྒྱ་ནག་དབུས་གཞུང་གིས་ག་རེ་བཤད་བསྡད་ཡོད་རེད་ལབ་ན། ད་རྒྱ་ནག་ལ་ཆུ་ལོག་ད་ལྟ་ཆུ་ལོག་དེ་ག་ནས་བྱུང་རེད་ཞུས་པ་ན། ད་ལྟ་འབྲི་ཆུའི་ཆུ་ལོག་ལ་ད་ལྟ་ཨིན་ཇི་ནང་ལ་ཞུས་པ་ན་ད་ལྟ་ཡང་ཙེ་ཆུ་ལོག་ལ་དེ་བརྒྱབ་པའི་རྐྱེན་གྱིས་ནི་ས་ཆ་མང་པོ་ཞེ་པོ་ཅིག་ལ་དམིགས་བསལ་རྒྱ་ནག་གི་ས་ཆ་དང་འདི་འདྲའི་མང་པོ་ཞེ་པོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཙང་ནི་རྒྱ་ནག་དབུས་གཞུང་རང་ནས་ད་ཤིང་ནགས་བཅད་ལ་སོགས་པ་དང་ཤིང་ནགས་ཆེན་པོའི་རིགས་དམིགས་བསལ་ད་ལྟ་ཤིང་སྡོང་རིགས་འདི་འདྲའི་བཅད་ལ་བཀག་སྡོམ་ཤུགས་ཆེན་པོ་ཞིག་བྱས་བསྡད་ཡོད་རེད། ད་ཡིན་མིན་ནས་ང་ཚོ་དེ་ཚོ་བཀག་སྡོམ་བྱས་རྒྱ་ནག་གཞུང་གི་ཁ་ནས་བཤད་ཡོད་རེད། དེ་ལས་བོད་ཀྱི་ས་ཆའི་ནང་ང་ཚོ་མར་ལྟ་དུས་ཙམ་ནས་ག་རེ་གནད་འགག་ཆགས་བསྡད་ཡོད་རེད་ཞུས་པ་ན། ཤིང་ནགས་བཅད་ད་དུང་ཡིན་ནའི་མུ་མཐུད་ནས་འགྲོ་ཡ་ལ་སོགས་པ་དང་། 1998ཕྱིན་ཆད་ལ་ཡིན་ནའི་ད་2000 2001 ཨ་ནི་འདི་ནས་ཡར་བརྩིས་པ་ད་2011 ད་དུང་2012འདིའི་གནས་ཚུལ་ནང་ལ་ད་དུང་ཡིན་ནའི་བོད་ནང་ན་ཤིང་ནགས་བཅད་ཡ་མང་ང་དང་ཕོན་ཆེར་འགྲོ་ཡ་གཅིག་ཆགས་བསྡད་ཡོད་རེད་ཞུ། དེས་མ་ཟད་ད་ལྟ་སྔོན་མ་ཡིན་ན་ཤིང་ནགས་བཅད་དུས་ཙམ་ནས་མང་ཆེ་ཅིག་ང་ཚོ་ད་གནས་ཚུལ་ལྟ་དུས་ཙམ་ནས་བོད་ཀྱི་ས་ཆ་ཀོང་པོའི་རྒྱལ་རྒྱུད་ཡིན་ན་རེད། ད་ལྟ་ཁམས་ངོས་ཕྱོགས་ད་ལྟ་ཁམས་ད་ལྟ་རྒྱལ་རོང་ཡིན་ན་རེད། ད་ལྟ་ལི་ཐང་ངོས་ཕྱོགས་ཡིན་ན་རེད། དཀར་མཛེས་ངོས་ཕྱོགས་ཡིན་ན་རེད། དེ་བ་ང་ཚོ་ལྟ་ཡོང་དུས་ཙམ་ནས་ཤིང་ནགས་གཅོད་འབྲེག་བྱེད་པ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ཉི་མ་གཅིག་ལ་མོ་ཊ་ཁོ་རང་རྒྱ་མིའི་ད་ལྟ་མོ་ཊ་ཆེན་པོ་དེ་ད་ལྟ་ཊྲག་དེ་ཨིན་ཇི་ནང་བཤད་ན་ང་ཚོ་མོ་ཊ་ཆེ་དེ་ཉི་མ་གཅིག་ལ་ག་ཚོད་འཁྱེར་འགྲོ་གི་རེད་ཞུས་ན། ཨ་ནི་50 60དང་ཁ་ཤས་ད་ལྟ་ས་ཆ་ཁ་ཤས་ལ་ཤིང་མང་པོ་ཐོན་ད་ཉི་མ་གཅིག་ལ་ད་ལྟ་མོ་ཊ་500ཙམ་དེ་འགྲོ་གི་ཡོད་སྐད་ཆ་བཤད་འདི་ང་ཚོ་གནས་ཚུལ་འབྱོར་བསྡད་འདུག་ཞེས་ནས་ཞུ་ཡ་ཡིན། ཇི་ལྟར་རྒྱ་ནག་གཞུང་ཁོ་རང་གི་ཁྲིམས་ནང་ལོགས་ལ་ཡ་ཅིག་ཤིང་ནགས་གཅོད་ཡ་ལ་ཡ་ཕྱིར་འབྲེག་བྱེད་ཡ་ཅིག་དམ་དྲག་དང་དེ་འདྲས་ཀྱི་སྒྲིག་གཞི་དེ་ག་ཡོད་ཡོད་ན། ད་དེ་རྒྱལ་ཁབ་ག་བ་དེ་གཟིགས་ནས་ཏན་ཏན་ཡོད་རེད་བསམ་གི་འདུག་འདི་མ་ཟད་རྒྱ་ནག་ཁོ་རང་ཚོ་ནང་ལ་ལྟ་དུས་ཙམ་ནས་ཁྲིམས་ཡོད་རེད། ད་ལྟ་རྒྱ་ནག་གི་ཅིག་ཁྲིམས་ཡིག་དོན་ཚན་ཨང་25ནང་ག་རེ་གསལ་པོ་འཁོད་ཡོད་རེད་ལབ་ན། ཤིང་ནགས་བཅད་ལ་སོགས་ལ་དེ་འདྲའི་དམིགས་བསལ་དོ་དམ་ཡོད་པ་དང་། དེའི་ནང་ནས་ནི་ཤིང་ནགས་རིགས་ཁ་ཤས་ཅིག་ནི་ང་ཚོ་དང་མ་སོན་ལོ་ཚད་ཚད་ལོངས་ན་མ་ཤེས་ནི་ཤིང་ནགས་བཅད་མ་ཆོག་ལ་སོགས་པ་དེ་འདྲའི་དམིགས་བསལ་བཀོད་བསྡད་ཡོད་རེད་ཞེས་ནི་ཞུ་ཡ་ཡིན། ད་དེ་ཚོས་བོད་ལ་ད་ག་རང་ལག་བསྟར་བྱེད་ཀྱི་ཡོད་ན་ག་འདྲ་ཡིན་ན། ད་དེ་བོད་ལ་ལག་བསྟར་བྱེད་ཀྱི་ཡོད་རེད། ད་ལྟ་གོང་ལ་གསུངས་ནང་བཞིན་བྱས་ན་ད་དེ་བོད་ལ་ལག་བསྟར་བྱེད་ཀྱི་ཡོད་མེད་ཅིག་ཁག་པོ་ཞེ་པོ་ཆགས་བསྡད་འདུག་ཞུ་ཡ་ཡིན། ག་ཅི་ལབ་ན་ང་ཚོ་ད་ལྟ་ཉེ་བའི་ཆར་ལ་ད་ལྟ་པར་མང་པོ་ཞེ་པོ་ཞིག་དམིགས་བསལ་ད་ལྟ་ང་ཚོ་ཟླ་ཉིན་ལོ་ད་ལྟ་པར་ཅིག་འབྱོར་ཡོད་རེད། འདི་ནང་ལ་ག་རེ་གསལ་པོ་འཁོད་ཡོད་རེད་ལབ་ན། ད་ལྟ་པར་རྒྱབ་ས་དེ་ཀོང་པོའི་ནང་རྒྱབ་ཡོད་རེད། ས་ཆ་ཀོང་པོ་ལ་དེ་དང་ཀོང་པོ་འདྲ་ཆ་བཞག་ན་ནགས་ཚལ་ཆེན་པོ་ཞེ་པོ་བྱས་ནི་ཤིང་ནགས་མང་པོ་ཞེ་པོ་འདུག་ཟེར་ནས། ད་དུང་ཡིན་ནའི་བོད་ནང་ཤིང་ནགས་ད་ང་ཚོ་ད་མ་སོང་ནས་ས་ཆའི་རི་ལིའི་ལྕགས་ལམ་ཐག་ཉེ་ས་ཅིག་མེད་པའི་རྐྱེན་གྱིས་རེད་མ་གཞི་ཤེས་ད། ད་ལྟ་ཤིང་ནགས་དེ་ཚོ་ཕོན་ཆེན་པོ་འདི་ལས་ཕོན་ཆེ་བ། ད་ད་དུང་ཡིན་ནའི་བོད་ཀྱི་ས་ཆ་ཀོང་པོ་འདྲ་ཡིན་ནའི་རི་ལིའི་ལྕགས་ལམ་འདི་འདྲས་ཀྱི་ཁོང་ཚོ་བཟོ་ཡ་འཆར་གཞི་ཡོད་པ་ནང་བཞིན་ནི་ཤིང་ནགས་ད་དུང་ཡིན་ནའི་བོད་ནང་ཤིང་ནགས་དབོར་འདྲེན་བྱས་ད་དུང་ཡིན་ནའི་མུ་མཐུད་འགྲོ་གི་འདུག་ཟེར་ནས་ད་ལྟ་རྣམ་པ་ཚོས་ད་ལྟ་འདྲ་པར་འདི་ཚོ་ཕལ་ཆེར་དེའི་ཐོག་ནས་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་ད་བོད་ནང་ཤིང་ནགས་གཅོད་འབྲེག་བྱས་པའི་གི་ད་རྗེས་ནས་ཅིག་དེ་གི་རྐྱེན་བྱས་བྱས་ནས་ཅིག་དཀའ་ངལ་འཕྲད་པ་དེ་གི་རྗེས་འབྲས་འདྲ་དེ་འདྲས་ག་རེ་ག་རེ་བྱུང་ཡོད་ན། ད་དེ་དངོས་གནས་གནས་ཚུལ་གལ་ཆེན་པོ་ཞེ་པོ་ཆགས་འདུག་ཞེས་ཞུ་ཡ་ཡིན། ད་ང་ཚོ་ག་རེ་ཡིན་ནའི་ཅིག་ལས་ཀ་ངན་པ་ལས་ཀ་སྡུག་ཅག་བྱེད་དུས་ཙམ་ནས་ད་འདི་འབྲས་བུ་ག་རེ་སྨིན་གྱི་རེད་གསུང་དུས་ཙམ་ནས། ད་ང་ཚོ་བོད་ཀྱི་ས་ཆའི་སྒང་མར་གཟིགས་ཡོང་དུས་ཙམ་ནས་བོད་ཀྱི་ས་ཆའི་སྒང་ལ་ཐ་ན་དམིགས་བསལ་ཤིང་ནགས་བཅད་ལ་སོགས་པ་དང་དེ་འདྲས་བྱས་པས་ན། ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད་ཞུས་པས་ན། དམིགས་བསལ་ད་ལྟ་ཤིང་ནགས་དང་ཤིང་སྡོང་རིགས་དེ་ཚོ་མང་པོ་ཡོད་པས་ན། འདིས་ང་ཚོའི་ད་ལྟ་རླུང་ཡིན་ན་ཡར་སྤྲད་ལ་སོགས་པ་འདིས་མ་ཟད་སའི་བཀོད་པ་ཆ་ནས་ནི་ཡག་པོ་ཉར་ཐུབ། ད་ང་ཚོ་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཀྱི་ཡོད་རེད་ཞུས་པས་ན། ད་བོད་ཀྱི་ས་ཆ་མང་པོ་ཞེ་པོ་ཅིག་ལ་ནི་ཤིང་ནགས་ཕོན་ཆེན་པོ་དང་ཤིང་ནགས་མང་པོ་ཞེ་པོ་བཅད་པའི་རྐྱེན་གྱིས་རྒྱ་ནག་ཁོ་རང་ཚོ་མཇུག་འབྲས་ངན་པ་ཞིག་སླེབས་བསྡད་ཡོད་རེད། ཆུ་ལོག་རྒྱག་ལ་སོགས་པ་དང་། དེའི་མཉམ་དུ་ད་ང་ཚོ་བོད་ཀྱི་ས་ཆ་ད་ལྟ་རྩེད་ཐང་ཡིན་ན་རེད། ལྷོ་ཁ་ངོས་ཕྱོགས་དེ་བ་ལ་ཤིང་ནགས་མང་པོ་ཡོད་དོ། དེའི་གཡས་གཡོན་དེ་བ་ལ་ཡིན་ནའི་ད་ས་རུད་ཐེབས་ཡ་ལ་སོགས་པ་དང་། དེའི་རྐྱེན་པས་ནི་ཁྱིམ་མཚེས་རྒྱལ་ཁབ་ང་ཚོ་རྒྱ་གར་ཡིན་ནའི་ད་ལྟ་ཆུ་ལོག་དེ་འདྲ་བྱུང་ཡ་ལ་སོགས་པ་དང་། ཨ་ནི་ཆུའི་དེ་འདྲ་ཤིང་ནགས་མང་པོ་བཅད་པས་རྒྱ་གར་ཡིན་ནའི་དཀའ་ངལ་འཕྲད་ཡ། ད་འདི་དང་མཉམ་དུ་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་ས་རུད་ཐེབས་ཡ་སོགས་པ། ཨ་ནི་སྤྱི་ཡོངས་ཀྱི་རྒྱ་ནག་ཙམ་མ་རེད། ད་ལྟ་རྒྱ་གར་དང་ལྷོ་ཤར་ཨེ་ཤི་ཡའི་གི་ཅིག་གནམ་གཤིས་འགྱུར་བ་ཁྱོན་ཡོངས་ནས་ཨ་ནི་དཀའ་ངལ་འཕྲད་ཡ་ལ། ཨ་ནི་ང་ཚོ་ལྟ་བུ་མཚོན་ནས་མཐུན་རྐྱེན་སྦྱར་མཁན་ཅིག་ཤིང་སྡོང་བཅད་པའི་རྐྱེན་གྱིས་ཨ་ནི་དེའི་མཐུན་རྐྱེན་སྦྱར་གྱི་འདུག་ཟེར་ནས་འདུག་ཟེར་ནས་ཞུ་ཡ། ད་སྤྱིར་བཏང་ང་ཚོ་ཤིང་སྡོང་ལབ་དེ་ཚོ་གལ་ཆེན་པོ་ཡིན་པ་ད་བརྗོད་མི་དགོས་རེད། ད་ཚང་མ་འཛམ་བུ་གླིང་ཚང་མས་གསུང་གི་ཡོད་རེད། ད་ཡིན་ནའི་ང་ཚོ་བོད་ཀྱི་ས་ཆའི་སྒང་ལ་ཤིང་སྡོང་བཅད་པ་དང་ས་ཆ་གཞན་པའི་ཤིང་སྡོང་བཅད་པའི་གི་ཅིག་དཀའ་ངལ་འདུག་མར་ལྟ་དུས་ཙམ་ནས་ང་ཚོ་ལྟ་བུ་མཚོན་ནས་བརྒྱ་ཆའི་ནང་མར་བཀོད་ཡོང་དུས་ཙམ་ནས་ཤུགས་ཆེན་པོ་ཞེ་པོ་ཞིག་ང་ཚོ་ལྟ་བུ་མཚོན་ནས་ད་ལྟ་དངོས་གནས་དངངས་འཚབ་དང་འདིའི་ཐོག་དོ་སྣང་ཞིག་གནང་མ་ཐུབ་ཡོད་ན། ཤིང་ནགས་བཅད་ད་དུང་ནས་མུ་མཐུད་འགྲོ། ད་དུང་འདིའི་ཐབས་ལ་ང་ཚོ་ལྟ་བུ་མཚོན་ཚབ་དེ་ཚོ་ཡག་པོ་ཞིག་བྱེད་མ་ཐུབ་ཡོད་ན། ཨ་ནི་རྒྱ་གར་ཙམ་མ་རེད། ད་ལྟ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ད་ལྟ་དམིགས་བསལ་བང་ལ་དེཤ་ནང་ལ་དཀའ་ངལ་འཕྲད་ཤག་89ནང་། འདི་ནང་བཞིན་རྒྱ་གར་ནང་ལ་ད་ལྟ་2005-6ནང་ལ་ད་ལྟ་ཆུ་ལོག་བྱུང་བའི་རྐྱེན་གྱིས་ནི་འདི་འདྲ་དཀའ་ངལ་འཕྲད་ཤག་ཟེར་ནས་ཞུ་ཡས། ལགས་སོ། ཐུགས་རྗེ་གནང་། འཇིགས་མེད་ལགས། ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་རྣམ་དཔྱོད་སྔོན་ཐོན་དང་སྨན་རྩིས་ཁང་གི་ཆེད་རྫས་གསར་རྙིང་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་འབྲུག་ལོའི་བོད་ཟླ་9པའི་ཚེས་6རེས་འགྲོགས་ཟླ་སྐར་སྣྲོན་དང་སྤྱི་ཟླ་10པའི་ཚེས་20རེས་གཟའ་སྤེན་པ། འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། འདི་ཉིན་རླུང་རྟ་དར་ལྕོག་འཛུགས་པ། གཡང་འགུགས་བྱེད་པ། ནོར་ཕྱུགས་ལེན་པ། རྒྱན་ཆ་ཉོ་བ། བང་མཛོད་འཛིན་པ། མིང་འདོགས་པ། ཚོང་ལས་གསར་འཛུགས་གནང་བ། ཞིང་ལས་ས་བོན་འདེབས་པ། ཁྱི་གསོ་བ་བཅས་ལས་དང་བྱ་བ་ཕལ་ཆེ་བ་བཟང་བ་ཡིན། ཁྱད་པར་ལོ་ཟླ་གླང་གི་བླ་གཟའ་དང་རྟ་ཡོས་གཉིས་ཀྱི་སྲོག་གཟའ་འཁེལ་བས་ལམ་འགྲོ་ཡང་ཆེ། འོན་ཀྱང་ལོ་ཟླ་བྱི་བ་དང་ཕག་གཉིས་ཀྱི་གཤེད་གཟའ་འཁེལ་བས་ལམ་འགྲོ་ཆུང་། དེ་རིང་ནི་ས་ཁམས་བཅད་རྩ་ཞག་18རྒྱུ་གི་ཡོད། འདི་ཉིན་ཁ་གི་གནམ་སྒོ་ཁེལ་བས་དམིགས་བསལ་སྤང་བྱ་ནི་ཁ་ལས་རིགས་འགོ་འཛུགས་མི་རུང་བས་ཐུགས་སྣང་གནང་དགོས། བོད་རྒྱལ་ལོ་2139རབ་བྱུང་17རབ་གནས་ཆུ་འབྲུག་ལོའི་བོད་ཟླ་9པའི་ཚེས་7རེས་འགྲོགས་ཟླ་སྐར་སྣྲུབས་དང་སྤྱི་ཟླ་10པའི་ཚེས་21རེས་གཟའ་ཉི་མ། འབྱུང་འཕྲོད་མེ་ཆུ། ཚེས་ཆ་ངན་པས་ནམ་རྒྱུན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་བརྩམས་མི་རུང་། འོན་ཀྱང་འདི་ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་ལ་སོགས་ཀླུ་ཡི་ཆོ་ག་ལ་བཟང་བ་ཡིན། འདི་ཉིན་བག་མེད་གནམ་སྒོ་འཁེལ་བས་དམིགས་བསལ་སྤང་བྱ་ནི་ཆང་སའི་རྟེན་འབྲེལ་དང་གཉེན་སྒྲིག་གམ་བག་མ་གཏོང་ལེན་སོགས་གནང་མི་རུང་བའི་ཐུགས་སྣང་གནང་དགོས། ཐུགས་རྗེ་ཆེ།